སྲིད་པ། གཉིད་སད་པ། ང་ཞོགས་པ་སྔ་པོ་གཉིད་སད་ཀྱི་མི་འདུག་ང་ཞོགས་པ་སྔ་པོ་གཉིད་སད་ཀྱི་མི་འདུག་མཚམས་མཚམས་ང་མཚན་ཞིག་ལ་གཉིད་སད་ཀྱི་འདུག་མཚམས་མཚམས་ང་མཚན་ཞིག་ལ་གཉིད་སད་ཀྱི་འདུག་ངའི་ཕ་མ་ཞོགས་པ་སྔ་པོ་གཉིད་སད་ཀྱི་རེད། ངའི་ཕ་མ་ཞོགས་པ་སྔ་པོ་གཉིད་སད་ཀྱི་རེད། ཉལ་བ། ཉལ་བ། ང་མཚམས་མཚམས་མཚན་མོ་སྔ་པོ་ཉལ་གྱི་ཡོད། ང་མཚམས་མཚམས་མཚན་མོ་སྔ་པོ་ཉལ་གྱི་ཡོད། མཚམས་མཚམས་ཕྱི་པོ་ཉལ་གྱི་ཡོད། མཚམས་མཚམས་ཕྱི་པོ་ཉལ་གྱི་ཡོད། ཐེངས་མང་པོ་བྱས་ན་སྔ་པོ་ཉལ་ག་འགྲོ་གི་ཡོད། ཐེངས་མང་པོ་བྱས་ན་སྔ་པོ་ཉལ་ག་འགྲོ་གི་ཡོད། ལས་ཀ་བྱེད་པ། ལས་ཀ་བྱེད་པ། ཅོ་ཅོ་ཉི་མ་རྟག་པར་ལས་ཀ་བྱེད་ཀྱི་རེད། ཅོ་ཅོ་ཉི་མ་རྟག་པར་ལས་ཀ་བྱེད་ཀྱི་རེད། ཡིན་ན་ཡང་ཨ་ཅག་ལས་ཀ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཨ་ཅག་ལས་ཀ་བྱེད་ཀྱི་ཡོད་མ་རེད། ཕ་མ་གཉིས་ཀྱིས་ད་དུང་ཡང་ལས་ཀ་བྱེད་ཀྱི་ཡོད་རེད། ཕ་མ་གཉིས་ཀྱིས་ད་དུང་ཡང་ལས་ཀ་བྱེད་ཀྱི་ཡོད་རེད། མོ་ཊ་བཏང་བ། མོ་ཊ་བཏང་བ། ཁ་ལོ་བས་མོ་ཊ་གཏོང་གི་འདུག་ཁ་ལོ་བས་མོ་ཊ་གཏོང་གི་འདུག་ང་དང་ངའི་དགའ་རོགས་ཀྱིས་མོ་ཊ་གཏོང་གི་ཡོད། ང་དང་ངའི་དགའ་རོགས་ཀྱིས་མོ་ཊ་གཏོང་གི་ཡོད། ཨ་ཞང་གིས་མཚམས་མཚམས་མོ་ཊ་གཏོང་གི་ཡོད་རེད། ཨ་ཞང་གིས་མཚམས་མཚམས་མོ་ཊ་གཏོང་གི་ཡོད་རེད། ཉོ་བ། ཉོ་བ། དེ་རིང་ཁྲོམ་ལ་ཅ་ལག་མང་པོ་ཉོས་ཡིན། དེ་རིང་ཁྲོམ་ལ་ཅ་ལག་མང་པོ་ཉོས་ཡིན། ཅ་ལག་གོང་ཆེན་པོ་ཉོས་མེད། ཅ་ལག་གོང་ཆེན་པོ་ཉོས་མེད། ཅ་ལག་གོང་ཆུང་ཆུང་མང་པོ་ཉོས་ཡིན། ཅ་ལག་གོང་ཆུང་ཆུང་མང་པོ་ཉོས་ཡིན། བཙོང་བ། བཙོང་བ། ཨ་ཅག་དེ་ཡིས་དུག་ལོག་བཙོང་གི་འདུག་ཨ་ཅག་དེ་ཡིས་དུག་ལོག་བཙོང་གི་འདུག་དུག་ལོག་གོང་ཁེ་པོ་བཙོང་གི་འདུག་དུག་ལོག་གོང་ཆེན་པོ་ཁ་ཤས་བཙོང་གི་འདུག་དུག་ལོག་གོང་ཆེན་པོ་ཁ་ཤས་བཙོང་གི་འདུག་ཀློག་པ། ཀློག་པ། སློབ་ཕྲུག་ཚོས་དེབ་ཀློག་གི་འདུག་སློབ་ཕྲུག་ཚོས་དེབ་ཀློག་གི་འདུག་ཁ་ཤས་ཀྱིས་དཔེ་མཛོད་ཁང་ལ་ཀློག་གི་འདུག་ཁ་ཤས་ཀྱིས་དཔེ་མཛོད་ཁང་ལ་ཀློག་གི་འདུག་ཁ་ཤས་ཀྱིས་སྤང་ཁ་ལ་ཀློག་གི་འདུག་ཁ་ཤས་ཀྱིས་སྤང་ཁ་ལ་ཀློག་གི་འདུག་འབྲི་བ། འབྲི་བ། ཡི་གེ་མང་པོ་བྲིས་ན་དག་ཆ་ཡག་པོ་ཆགས་ཀྱི་རེད། ཡི་གེ་མང་པོ་བྲིས་ན་དག་ཆ་ཡག་པོ་ཆགས་ཀྱི་རེད། འཛིན་གྲྭའི་ནང་སྦྱོང་ཚང་མ་འབྲི་ཡི་ཡོད། འཛིན་གྲྭའི་ནང་སྦྱོང་ཚང་མ་འབྲི་ཡི་ཡོད། ནང་སྦྱོང་ཁ་ཤས་ལས་སླ་པོ་དང་ཁ་ཤས་དཀའ་ལས་ཁག་པོ་འདུག་ནང་སྦྱོང་ཁ་ཤས་ལས་སླ་པོ་དང་ཁ་ཤས་དཀའ་ལས་ཁག་པོ་འདུག་རྩེད་མོ་རྩེ་བ། རྩེད་མོ་རྩེ་བ། གུང་སེང་སྐབས་སུ་རྩེད་མོ་རྩེ་ཡི་ཡོད། གུང་སེང་སྐབས་སུ་རྩེད་མོ་རྩེ་ཡི་ཡོད། མཚམས་མཚམས་རྩེད་མོ་རྩེ་ཡི་མེད། མཚམས་མཚམས། མཚམས་མཚམས་རྩེད་མོ་རྩེ་ཡི་ཡོད། མཚམས་མཚམས་རྩེད་མོ་རྩེ་ཡི་ཡོད། རིན་པ་སྤྲད་པ། རིན་པ་སྤྲད་པ། དེ་རིང་ཁ་ལག་གི་རིན་པ་ངས་སྤྲོད་ཀྱི་ཡིན། དེ་རིང་ཁ་ལག་གི་རིན་པ་ངས་སྤྲོད་ཀྱི་ཡིན། སང་ཉིན་ཁྱེད་རང་གིས་སྤྲད་ན་འགྲིག་གི་རེད། སང་ཉིན་ཁྱེད་རང་གིས་སྤྲད་ན་འགྲིག་གི་རེད། དེ་རིང་ང་ལ་སྤྲད་བཅུག་ཨ། དེ་རིང་ང་ལ་སྤྲད་བཅུག་ཨ། བློ་བཟང་གི་ཉི་མ། བློ་བཟང་ནི་བོད་པའི་གྲོང་གསེབ་ཆུང་ཆུང་ཅིག་གི་ནང་ལ་བསྡད་པའི་བུ་ཆུང་ཆུང་ཅིག་རེད། ཞོགས་པ་རྟག་པར་ཁོ་ཡར་ལངས་ནས་ནང་མི་ལ་རོགས་པ་བྱེད་ཀྱི་ཡོད་རེད། ཁོ་ཡར་ལངས་པའི་རྗེས་ལ་ཞོགས་པའི་ཁ་ལག་བཟས་པ་དང་སློབ་གྲྭ་ལ་འགྲོ་ཡི་ཡོད་རེད། ཁོ་ཡི་ཅོ་ཅོ་ལས་ཀ་དཔེ་མང་པོ་བྱེད་ཀྱི་ཡོད་རེད། ཁོང་སློབ་སྦྱོང་བྱེད་པའི་སྐབས་སུ་ཅོ་ཅོ་ཞིང་ཁ་ལ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། མཚམས་མཚམས་ཁོང་ཡི་ཨ་ཕས་མོ་ཊ་བཏང་ནས་ཅ་ལག་མང་པོ་ཉོ་ཡི་ཡོད་རེད། བློ་བཟང་གིས་ཁྲོམ་ནས་རྩེད་ཆས་དང་རྔན་པ་ཉོ་ཡ་དགའ་པོ་ཡོད་རེད། དེ་ལ་ཚོང་པ་ཁ་ཤས་ཀྱིས་ཕྲུ་གུ་ཆུང་ཆུང་ཚོ་ལ་ཅ་ལག་སྙིང་རྗེ་མོ་བཙོང་གི་ཡོད་རེད། སློབ་གྲྭ་གྲོལ་བའི་རྗེས་ལ་བོད་ཡིག་གི་སྒྲུང་དེབ་ཀློག་གི་ཡོད་རེད། མཚམས་མཚམས་ཁོ་རང་གི་ནང་མི་སྐོར་ལ་སྒྲུང་ཡང་བྲིས་ཀྱི་རེད། བློ་བཟང་གིས་ནང་སྦྱོང་ཚར་བའི་རྗེས་ལ་ཕྱི་ལོགས་ལ་འགྲོ་ནས་རྩེད་མོ་རྩེ་ཡི་ཡོད་རེད། མཚམས་མཚམས་བློ་བཟང་ལ་དངུལ་ཡོད་ན་ནང་གི་ཅ་ལག་ཉོ་ཡི་རེད། བློ་བཟང་ནང་མི་དང་མཉམ་དུ་སྐྱིད་པོ་བྱས་ནས་སྡོད་ཀྱི་ཡོད་རེད།